ཡོད་ཚོད་ཅི་ཤེས་པས། ཡོད་ཟོ། ཡ་ཤེས། ཨོ་ད་ཅི། ཝེ། སུ་ཚེ་ནང་ག་ལ། ཨོ་ཉི་སྒྲོན་ཨེ། ཨོ་ཉི་སྒྲོན་འདུག་འདུག་འདུག་ཉི་སྒྲོན་རང་ཁ་པར། ལགས་སེ། ཝེ། ཨོ། ཨོ་ཨོ། ས་ཆ་དེ་ཨོ། དེ་ལྷ་ས་གསོལ་མགྲོན་ཁང་དུ་ཨ། ཨོ་འོ་དེ་ཨོ་སྒོ་བྱང་སྒོ་དེ་རེད། འོ་དེ་ཁ་སྤྲོད་དེ་ཨོ་ལྕགས་ལམ་འཇོག་རེད། དེ་ཉག་ཤར་རྒྱག་ཡར་ཕྱིན་ཞོ་གཡོན་ངོ་ཅོ་དེ་རྒྱུ་ད་ཐག་རེད། ཨོ་ཨོ། རེད་རེད། ཡོ་ཡོ་ཨོ་ཨོ། དེ་ཨ་ཨོ། ག་རེ། ཡང་ས་ཆ་གི་ཕྱི་ཉིན་རེད་འདུག་པས། རེད་ཤག་ཨ་ཅག་ཨ་ཅག་དེ་ཤག་ངའི་གྲོགས་མོས་ང་མིང་འདོགས་ཤིག་ད་ཡོད། ག་རེ་ད་རེད། དེ་ཉིན་ཨ་འོ་ཡིན། ཨོ། ན་རི་ཨ་ཏི། ཨ་ཅག་མ་ཡ་གསར་གཏོད་ཟེར་གི། འོ་ད་ལྷ་སའི་སིང་སིང་ཁུ་ཁུ་ཚང་མ་ང་རྒྱལ་ཆེ་རེད། ད་ངས་ཁོང་ཚོ་ཡ་སྐུ་མཁྱེན་ང་སྐད་ཆ་མ་དྲིས་རོགས། ད་དུང་ང་རང་སོ་སོའི་དངུལ་བཏང་རྗེས་ཁོ་རང་ཚོ་མི་རེ་རེའི་ས་ཁྲ་རེ་རེ་ཉོས་རྗེས་སྤྲད་དགོས་ཟེར་ལབ་ཡིན། ཁ་པར་ད་ག་རྒྱག་ཡོང་བ། སུན་ད་ཧན་ས་དེ་རེད་ཤག་ཉི་སྒྲོན་རང་དེ་སུན་པོ་ཞིག་ད་ཟིན་མ་ད། དེ། ང་ཁང་པ་གསར་པ་སྤོས་རྗེས་བུ་མོའི་རྨོ་ལགས་ཀྱིས་གྲོང་པ་གང་ག་ངོ་ཤེས་དང་། ལས་ཀ་ཙག་གི་ཙག་གི་ཚང་མ་ཁས་ལེན་ཡོང་གི། ལག་འཁྱེར་བཟོ་ཡ། མེ་ལྕེ་རྒྱག་ཡ། འདུག་དེ་ཆུ་རིན་གཡུ་རིན་འཁྱེར་ཡ། ཧོ། ད་ང་དང་ཅོ་ལགས་ཤིག་ད་མགོ་སྐོར་བག་ཆགས་སྐོར་བཏང་འགྲོ་བྱེད་ཀྱི། ཧོ་ཆེ་རེད། ད་ཁོ་དུང་འགྲོ་ཅོ་ལགས་ཞུ་འོང་བྱས་ནི། ཆ་མང་པོ་བཙུགས་ནས་ཡིན། འོ་གྲུ་བཞི་རྩིས་ཚར། ཤ་ཡག་ད་བྱེད་ཡོང་འདུག་ཨ། ཤ་ཡག་ད་རེད། རྒན་ལགས་ཀྱི་ནང་རྩིས་ཚར་ཡོད་རེད་ད། ད་ཚོ་ཆུ་ཚ་སུ། ཅི་ཟེར། འོ་ཡ་ཆི། ཁྱེད་གཉིས་ཀྱི་གནས་ཚུལ་བྱུང་འདུག་གས། ཆུང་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 ། ང་ཚོ་ཕ་ཡུལ་ནས་མི་ཞིག་སླེབས་དུས། ཨ་ནེ་མགྲོན་ཁང་ལྟ་རོགས་བྱོས། དེ་ནས་ཉོ་ཆ་རྒྱག་རོགས་བྱོས། དེ་ནས་ཕར་ཚུར་འགྲོ་ཡག་གི་མོ་ཊའི་པ་སེ་འཇོག་རོགས་བྱོས། ཧོ་ཡ། ཨ་ནེ་འདི་དང་རོ། བུ་ལོན་ལེན་ཤེས་མི་འདུག་ད་རེས་ཟླ་མཇུག་ལས་མ་ལ་སྦ་ཁུག་རྫིག་མ་འདུག་གི། ཅོ། ཅོ་རང་སྦ་ཁུག་ནང་དངུལ་ཞིག་ད་ཡོད་རེད་པས། བྱས་ཙང་། ལག་པ་ཁྱེར། ད་ཁྱེད་རང་ཚོ་ནི་རང་བཤད་ཚར་སོང་བས། མིས་ཁྱེད་རང་ཚོ་འཚོལ་ཡག་དེ་ཁྱེད་རང་ཚོ་འཇོན་ཐང་ཡོད་པ་དང་ང་རང་ཚོ་ཉེན་རྟོག་པ་མཐོང་ཆེན་པོ་ཡོད་ཙང་བྱས། ཧ་གོ་སོང་བས། གྲོགས་པོ་གྲོགས་མོ་རོགས་པ་བྱས་ན་ཨ་ཅང་ཅང་ཡིན་དགོས་བྱུང་། ཕང་བཞིན་པའི་ཆ་ཡོད་རྒྱུས་ཡོད་མེད་པའི་མི་ཅིག་འདྲ་གི་རོགས་པ་བྱེད་ཟེར་འདུག་ན་བྱེད་དགོས་རེད་ད། འདི་ང་རང་ཚོ་ཉེན་རྟོག་པའི་ཡ་འོས་འགན་རེད། རྒན་ལགས། མི་ལ་རོགས་པ་བྱེད་ཡ་དེ་ད་མི་ང་ཚོའི་འོས་འགན་རེད་དེ་ལས། ཡིན་ནའི་མི་སྒེར་ཉེ་པོ་ཁ་ཅིག་ལ་ཡ་རྟག་པར་རོགས་པ་བྱེད་བསྡད་ན་མི་རྐྱང་ལ་ཏང་ཉེན་སོ་ཞིག་འདུག་བ། དངོས་གནས་རེད་ཤག་ཅག་རྒྱ་ཆེ་རྒྱ་ཆེ་སོང་། འོ་ཙི། སྐོར་གཡེང་འགྲོ་རན་འདུག་བ། འདི་འགྲོ་རེ་སུ་རེད། རྒྱ་ནི་ཡ་ཆིམ། འོ་རེད། འོ་རེད། ཨ་ཙི་རྒན་ལགས་རྒན་ལགས། ཙན་ཙན་རེད། ཙན་ཙན་ག་རྒན་ལགས་སྙན་སེང་ཞིག་མགྱོགས་ཤིག་མགྱོགས་ཤིག་ཧ་གོ་ཡོད་རང་ཡིན་པ། ཨ་ཡ། ད་ཡོང་གི་ཡོད་ཡོང་གི་ཡོད་བྱས་ང་ནི་དེ་མིང་གི་དབང་ཆ་ཁྲིད་དང་སླེབས་སོང་རང་ནི་དེ་ཞུ་དང་། ཨོ་རྒན་ལགས། ས་གནས་ག་རེ་ཡིན་ན། ཨོ། དེ་ཡ་རྒྱ་ལོ་ལགས་ཟེར་མཁན་ཡོད། རྒྱ་ལོ། ཨོ་ཏག་ཏག་རེད། ང་ཚོའི་ས་ཁོངས་ཀྱི་ཙུའུ་དྲུག་པའི་ནང་སྤོ་ལོ་རྒྱ་ལོ་ཟེར་མཁན་ཅིག་ཡོད་རེད། འཇིགས་མེད། འཇིགས། འོ་ཙི། ང་ཚོའི་ཀྲང་ཀྲང་ལགས་རེད། ཨ་ཡ་གི་ད་ཡ་གི་ད། རྒན་འཇིགས་མེད་ལགས། རྒན་འཇིགས་མེད་ལགས། ཁྱེད་རང་མཚན་སྙན་འདུག་ཨོ་ཡོ་ཡོ། དེ་ཞུ་ད། ཡོ་ཡོ་ཡོ་ཞུ་ད། ཚར་སོང་ཨ། ཁྱེད་རང་ཡི་ག་ཞུ་ད། འཇིགས་མེད། ང་རྡོ་རྗེ་ཡིན་ད། རྡོ་རྗེ། གྲོ་མོའི་རྡོ་རྗེ། གྲོ་མོའི། ཨ་ཙི། ཆ་བོ་ལ། ཨ་ཙི། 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 ད་ཧ་གོ་སོང་ངས། ད་ག་ར་བ། སྔོན་མ་མི་དཔོན་སོང་བ་དེ་ད་རྒྱགས་པ་ཞིག་ལུས་ཆགས་ཡ། ཁོ་རང་ཕྱི་ལོགས་ཕྱིན་ན་ཁོ་རང་ཕ་ཤི་མི་འདུག་པ། བྱས་ཙང་ཅི་བྱས་ཙང་། ཨ་ཙི་སེམས་མི་འདུག་པ་ཞི་ལུ་ཞི་ལུ། ཡ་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 ཡ། མགྱོགས་པོ་ཆེ་ཞུས་ད། ཁོ་ཚོ་ཡ་ཚོ་མགྱོགས་པོ་ཞུས་ད་ཞུས་ད། ཅི་སོང་། ཁྱེད་རང་ཚོས་རྒན་འཇིགས་མེད་ལགས་ཆུང་དུས་ཀྱི་མིང་འདོགས་ག་རེ་ཡིན་མིན་ཧ་གོ་གི་ཡོད་པས། ག་རེ་འདོགས་བྱས། རྒྱ་ལོ། ཙི་ཏག་མ་ཆེ། ཨོ་ཨོ་ཆེ། ཤེས་སོང་། ཁ་རོ་ད་ཡིན་ཤི་ན་ཚ་སོང་། ཨོ་ཇི་ལ། ཡ། ཁྱེད་རང་དེ་ལོ་ཚ་མ་སོང་ངས། མགྱོགས་པོ་ཡོད་ཀྱི་ལ། རྒན་ཚེ་མིང་ལགས། ཨོ། ཁྱེད་རང་རོགས་པའི་མོ་ཊ་དུང་དུང་བཟོས་ཚར་མ་སོང་ངས། ཨོ་ཙི་ལ། ལྟོས་ལ། ད་ལས་ཀ་ཅིག་བ་ག་བེད་དེ་བྱས་ཡོད་རེད། རྒན་ཚེ་ཡག་པོ་ཞེ་པོ་ཅིག་ལངས་བྱུང་བ་རང་གིས། རྩིས་མ་ལུས་པའི་ལོ་ཀྱི་ལ། སྣང་དག་རང་དེ་མི་འདུག་ཡིན་ནའི། སྐད་རྡིབ་ཤག་ཨོ། བར་ཐག་ཆེན་མོ་བྲིས་ན་ཀྱི་ལ། ག་ས། ཨོ་ས། ཨའོ་དེ་ས། ལ། ཨའོ་དེ་ལ། ཨོ་དེ་སོ་ས་ད། རྒྱ་ཆེ་རྒྱ་སྒོར་མོ་ཡག་ས་ཐེབས་པར་ད། དེ་ལས་ཀ་ཤེས་ན་ཤི་ནས་ཧ་གོ་རུ། རྒན་ཚེ་མིང་ལགས། ཨོ། རྒན་ལགས་ཁྱེད་རང་མོ་ཊ་བཟོ་ཡ་དངུལ་མ་སླེབས་བྱས་ག་ན་ག་མི་སུ་ཕྱུག་བདག་རེད་འདུག་བ། བྱས་པའི་ངོ་ཅི་ལ། དེ་ཁྱེད་རང་གཉིས་ཤེས་ཀྱི་མ་རེད། ང་མོ་ཊ་ཡག་རུང་ད། ཅོ་དེ་པ། ཨོ། གྲོགས་པོའི་ལག་སྐྱེས་འདི་ཞིབ་ཆེར་བ། ད་དེ་རིང་ཡིན་ན་རྒན་འཇིགས་མེད་ལགས་དཀར་རྐྱང་དུ་བཟོས་པའོ། རྒན་ལགས་ལ་ཡང་དོན་དག་གལ་ཆེན་ཞིག་སྙན་སེང་ཞུ་ཡ་ཡོད། ག་རེ་བྱས་སོང་། ཁྱེད་རང་གི་གྲོགས་པོས་ཡང་ཁྱེད་རང་འཚོལ་ག་ཕེབས་བྱུང་། ཡ། ར་ཤི། ཡ་མེད་མེད། ར་ཤི་ཡ་མེད་མེད་མེད། ལམ་ལ་ནང་ཁ་ཤ་ཤེས། གྲོགས་རང་མོ་ཊ་ཡག་པོ་ཞིག་བཟོས་འདུག་ཨ། ཡག་པོ་བྱུང་འདུག་གས། དངུལ་ག་ཚོད་འདུག་ག་རེ་བྱས་སོང་། གྲོགས་པོ། དངུལ་དགོས་མ་རེད། ཁ་སང་། ཨོ། ཡེ་རོང་ལགས་ཀྱིས་ངོ་ཤེས་མི་འཚོལ་བྱས་དངུལ་སྤྲད་དགོས་མ་བྱུང་། ལགས། འདི། ཁ་སང་། ཡེ་རོང་། རང་བརྗེད་འདུག་གས། ཁ་སང་རང་གིས་ངོ་ཤེས་མི་དེ་དངུལ་མི་དགོས་ཟེར་འདུག་ཁོ་རང་བརྗེད་རོགས་ཙི། ཨ་ལེ། ཨོ་རེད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 ། ད་དེ། ཡ། ཡ་ཡ་ཡ་ཡ། རང་ཡིན་མ་བྱས་ན་ཁོང་ཚོ་ཚང་མ་གིས་ཅི་ད་ནི། ཨ་ཙི། ཁྱོད་ཆུང་འདྲིས་ལ་ཤ་མེད་ན་འདུག་ལ། ལ་དེ་ལ། ལ། པ་ཀུ་ལ་པ་ཀུ། ཨ་ཙི། ང་ཕྱིན་མ་ཤེས་ཨ་མ་སྒུག་བསྡད་ཡོད་ད། ཡ། ཡོད་ཡོད་ཡོད་ཡོད། ད། དེ། ཡོད་ཡོད། ཡག་པོ་ཏོ། ང་གྲོགས་ང་དྲུང་ད། ཨོ། ཨོ། ད་དུང་གྲོགས་རང་རེད་བྱེད་ད། ད་ཡོད། ཡ་དེ་ཤོད་ད། ཡ་དེ་ཤོད་ད། དེ་མ་ཐོག་ཨ་དེ་ད། ཨ་མ་ལགས་ང་ཚོ་ཉི་མ་ཁ་ཤས་ཤིག་ནས་ཕ་ཡུལ་ལོག་འགྲོ་ཉེན་ཡིན། བྱས་ཙང་དགུན་ཁ་ཐུན་མོང་ཁ་ཤས་ཉོས་ཤིག་ཟེར། ལས་དེ། ནག་ཆུའི་ལ་ལ། ནག་ཆུའི་ལ་ལ། ཀོང་པོའི་སྟར་ཀ། ཀོང་པོའི་སྟར་ཀ། ལྷོ་ཁའི་སྒོ་ང་། ལྷོ་ཁའི་སྒོ་ང་། རྒྱང་རྩེའི་ཕྱུར་ར། རྒྱང་རྩེའི་ཕྱུར་ར། ཨོ་ཨོ་ཨོ། དེ་ཧ་གོ་སོང་། སྣང་དག་མ་གོ། ཡ། ད་རང་ཉལ་ལ་ཕྱིན་ན་ཨ་མ་སྒུག་བསྡད་ཡོད། ཡོད་ཡོད་ཡོད། བྱས་ན་སྒུག་ན་ཡག་འགྲོ། ཡ། ཉལ་ཡ་ཨ་མ་ཡ་ཡོད་ཡོད་ཡོད། ཤེས་འགྲོ། ཡང་དེ་ཚེ་དུས་ཚོད་ཕྱིན་ཡོད། ང་ཁྱེད་ཚོ་ཤེས་བྱུང་རྗེས། མི་དེའི་གདོང་མཛེས་ལ། ང་མི་དེ་འདྲའི་མཐོང་ཧོར་མེད། བྱས་ཙང་། ཞལ་རས་ལྕགས་རེ་བཟོས་རྒྱུ་མི་འགྲོ་ཟེར་གི། ནག་ཆུ་གི་ལ་ལ། ཀོང་པོའི་སྟར་ཀ། ལྷོ་ཁའི་སྒོ་ང་། རྒྱང་རྩེའི་ཕྱུར་ར། རྒན་འཇིགས་མེད་ལགས་ལ་ཡ། བཅར་འདྲི་ཞུ་ཡ་ཡིན་པས་ནི། ཨོ་ཙི། སོང་དང་། ཨོ། ཁྱེད་རང་ལ་ཡ་གྲོགས་པོས་སུན་པོ་བཟོས་པའི་རྗེས་ཀྱི་བསམ་ཚུལ་དེ་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ལ་ཡ་ཅིག་ཞུ་རོགས་གནང་། བསམ་ཚུལ་ལ། བསམ་ཚུལ་དེ། པ་ཀུ་དེ་སྐྲག་རུ་སྐྲག་རུ་འགྲོ་གི་འདུག་བ། རྒན་འཇིགས་མེད་ལགས། ཨོ། ཨ་ནི་ཉེ་ཆར་ཁྱོད་རང་དངུལ་ཨོ་ཐོབ་ཡོད་ཀྱི་རེད། བྱས་ཙང་ང་ཚོས་ཁྱེད་རང་ལ་ཞལ་འདེབས་སྤྲད་ན་ག་འདྲ་འདུག་ཨོ་ཙི། དེ་འདྲ་བྱེད་རོགས་བྱས་ན་ད་དགའ་བསུ་ཞུ་གི་ཡིན་ད། ཁྱེད་རང་ནི་ཁྱོད་ཚིག་བཤད་བཅུག་བྱས། ཅོག་ནི། རྒན་ལགས་གྲོགས་པོ་དེ་འོ་ད་དངོས་གནས་ཁོ་རང་སུན་དང་མ་སུན་སུན་ས་དེ་རེད་མ། དངོས་གནས་རེད་ཤག་ ག་རེ། ག་སུ་ཡོད། མང་ཚོགས་ལས་ང་ཚོ་འཚོལ་ཡག་དེ། ང་ཚོ་འཇོན་ཐང་ཡོད་པ། མཐོང་ཆེན་པོ་ཡོད་ཙང་བྱས། ཧ་གོ་གི་པས། གྲོགས་པོ་གྲོགས་མོ་རོགས་པ་བྱེད་ཡག་དེ། ཨ་ཅག་ཅག་མི་ད་ག་སེ་འདྲ་ཡིན་ནའི་ལས། ང་ཚོ་རོགས་པ་བྱེད་ཐུབ་ན། ང་ཚོའི་སྤྱོད་བཟང་བྱུང་དགོས། ཧ་གོ་སོང་ངས། ཁྱེད་རང་ཚོ་ངས་ཏག་ཏག་རེད། ཏག་ཏག་རེད། ང་ཐབས་ཤེས་ཡག་པོ་ཅིག་རྙེད་བྱུང་། ང་ཚོས་ཞལ་འདེབས་ཀྱི་སྒམ་ཆུང་ཅིག་དེ་དགོང་དག་དེ་བཞག་དེའི་འཁྲིས་དེ་ཡོད་རེད་པ། རྒན་འཇིགས་མེད་ལགས་ཀྱི་སྦ་ཁུག་གཉེར་ཏོ་གཡང་པ་བཟོ་བ་དེ་གཅིག་བྲིས། དེའི་འཁྲིས་དེ་ཤོག་བུ་དཀར་པོ་གཅིག་སྒང་ལ། ལྷན་རྒྱས་ཚོ། ང་ཚོའི་ས་ཚིགས་ཀྱི་རྒན་འཇིགས་མེད་ལགས་ཀྱི་སྦ་ཁུག་ལ་སྙུང་གཞི་ཚབས་ཆེན་ཕོག་འདུག་པས། ལྷན་རྒྱས་ཚོས་ཞལ་འདེབས་གང་མང་མང་ཅིག་གནང་རོགས་གནང་ཞུ་གི་འདུག་ཨ་ཡག་པོ་འདུག་རྒན་འཇིགས་མེད་ལགས་ཀྱིས་ནི་ང་སྐྱག་རྫུན་བཤད་བཅུག་རྗེས། ལྷན་རྒྱས་ཚང་མ་བཞུགས་འདུག་གྲོགས་པོ་འཇིགས་མེད་ག་པར་ཕྱིན་སོང་ངས། ཨོ་ཙི་ཅོག་རེད་འདུག་བཞུགས་དང་བཞུགས་དང་། ཚེ་རྒྱལ། ཨོ་ཅོག་ལ་ཅོག་གང་ལོ། ཚོགས་ལ་བསྡད་ཤག་ཡིན་པ། ཡིན་མེད་པོ། མི་དང་ཆ་རེ་ནི་ནད་རོགས་རྒྱབ་ཤག་ཆབ་ཞུགས་མེད། ཆབ་ཞུགས་མེད། གྲོགས་པོ་འཇིགས་མེད་ལ་ཅ་ལག་ཉོ་ཡ་ཞིག་བཞག་ཡོད་པས། ཨོ་ཏག་ཏག་རེད། ཏག་ཏག་རེད། བཞག་སོང་བཞག་སོང་། ཤོག་ཨ། ཁྱེད་རང་གི་རྒྱ་མཚོའི་ཆུང་རོགས་ནག་ཆུའི་ལག་ལ་ཀོང་ཀོང་ཏག་ཏག་ཧོ་ཁའི་གོ་ཚང་མ་བསྡད་ཡོད་ད། ཇོ་ཁོ་གཉིས། ང་ནི་ང་ཚོའི་རྒན་འཇིགས་མེད་ལགས་ལ་སྙིང་རྗེ་ཞིག་གིས། ཨོ་ཨོ། དེ། རྒན་འཇིགས་མེད་ལགས། གང་ལ་ཡ་ཕ་མ་རྒན་གོག་ཡོད་རེད། རེད་མ་རེད། རེད་རེད། འོག་ལ་ནི་སྤུ་གུ་ཡོད་རེད། རེད་མ་རེད། རེད་རེད་རེད། ཨ་ཅག་ལགས་ནི་ལས་ཀ་ཡོད་མ་རེད། རྒན་ལགས་མི་གཅིག་གི་གླ་ཕོགས་ཀྱིས་ཁྱིམ་ཚང་ཚང་མ་སྐྱོང་དུས། འཚོ་བ་ཐད་ལ་དཀའ་ངལ་ཨོ་ཙི་སྐྱིད་ད་ཅོ། དཀའ་ངལ་དཔེ་མི་སྲིད་པའི་ཆེན་པོ་རེད། གལ་སྲིད་ང་ཁེ་ལས་ར་ཅིག་ཡོད་པ་ཡིན་ན། ངས་གྲོད་ཁོག་དེ་བཙོང་བྱས་བསྡད་མི་འདུག་ག་བྱས་པའི་མགོ། ཅོ་ཏིང་པ། ཨོ། ང་རོགས་པོ་ཞིག་ལ། ཨོ། ཚོང་པ་ཞིག་འདྲ་རེད། ཨོ། ཉིན་གཅིག་མོ་ཊ་པར་ཆག་ཟེར་བ། ཨོ། བཟོ་རོགས་ད་ཟེར། ཨོ། ངོ་ངོ་མེད། བཟོས་ནས་སྒོར་མོ་3000་ལྷག་ཕྱིན་སོང་། མོ་ཊ་ལེན་ག་ཡོང་དུས་དངུལ་སྐྱིན་པ་སྤྲད་ཡ་ཕར་ཞོག་ད། མོ་ཊའི་སྒོ་སྡིག་སྐྱོ་བུང་། ཕྱིན་པ། ཚོང་པ་དེ་འདྲ་དེ། ཁྱོད་པོ་ཞི་བོ་རེད་གོ། དངོས་གནས་རེད། པགས་པ་ལྕགས་རེད། གདོང་རྒྱུག་རང་རེད་ད། མི་ཤེས་པ་ནས། ང་ཚོང་པའི་རོགས་པ་ཞིག་ད་ཡོད་རེད་པས། ཡོད་ཡོད་ཟེར་ཡོད་རེད། བྱས་ན་ཡོད་པ་ཟེར་རྒྱུ་རེད། ཨ་ཙོ། ལགས། ཁྱེད་རང་ཚོས་ང་ཡ་ཐབས་ཤེས་བྱེད་ད། ག་ནང་སོང་། ག་ནང་སོང་། ཡ་གྲོགས་པོ་རྡོ་རྗེ་སང་ཉིན་ལོག་ཉེ་རེད་ཤག་ཡ་ནི་གཏམ་བཟང་དང་རྒན་ལགས། རྒན་འཇིགས་མེད་ལགས། ད་བྱས་ན་རྒན་ལགས་ཁྱེད་རང་སྦ་ཁུག་ལ་བཅིངས་འགྲོལ་ལག་ཁྱེར་འབེན་ཐོབ་རེད་པ་རེད། རྒན་ལགས། ད་ནི་ཉིན་ཚ་རྒན་ལགས་ཁྱེད་རང་ཆུང་དུས་བྱམས་པས་སྡུག་གུ་ཨོ་སི་ཏི་བི་ད། ཁ་ཚུམ་ཁ་ཚུམ་ཁ་ཚུམ། ཁྱེད་རང་ཚོ་ག་རེ་ཤེས་ཀྱི་ཡོད། ཨོ། ང་ཚོ་ཆུང་བྱིས་པའི་དུས་ཀྱི་ལྷད་མེད་བརྩེ་སེམས་ཡ་ཁྱེད་རང་ཚོ་ཧ་གོ་མ་རེད་ད། མྱོང་ཚོར་བོར་ཐུབ་ཀྱི་མ་རེད་ཁྱེད་རང་ཚོ། དངུལ་ཏོག་ཙམ་འཛེམ་བྱས་བསྡད་པ་ཡིན་ན། གྲོགས་པོའི་ལག་ཁྱེར་ཤོར་མ་རེད་པས། ཨོ་ཙི། རྒན་འཇིགས་མེད་ལགས། མ་གཞི་གོང་ནས་ཁྱེད་རང་གི་རོགས་པ་དེ། གདོང་པ་ད་ཐོབ་ཚད་འདུག་ཨ། ཁོ་ན་རེད་ཤག་མི་བེད་དུ་ཐོངས། སུ་ཡིན་ན་འུ་ཐུག་མེད་ད་ཞེས་ཞེས་པ། ད་ཁྱེད་ཚོ་ཟིང་མ་རྒྱབ་དང་། གང་ལྟར་ང་སྐྱག་རྫུན་བཤད་མ་བཅུག་ད་གས་དྲིས་པ། སྦྱིན་བདག་ག་རེ་ཡིན་ནའི་གསུང་རྐྱང་གནང་ཞིག་ཡ་གྲོགས་པོ་རྡོ་རྗེ་ཡ། ཁ་ལག་ཞིམ་པོ་བཏང་དགོས་མེད་འགྲོ་བསམ་བྱུང་། ཁ་ལག་ལ། ཐུག་པ་ལ། རྒན་ལགས། རང་གྲོགས་པོ་ཡ་རྒྱ་སེ་ཟེར་དུས་ཐེབས་ཆག་གཏོང་ལྟ་འགྲིག་གོ་ཡོང་ན། ཨ་སེ་ཡོ། རྒན་ལགས་ཀྱི་ཆུང་འདྲིས་བྱམས་པ་ཡ། ཁ་ལག་ཐེབས་ཆག་འདི་ལྟ་ཉེན་ཡོད་རེད། བྱས་ཙང་བྱས། ཡོང་མ་ལྟ། ཡོང་བ་རྒན་ལགས། ངས་ཟེར་ན་ཨ། ལྷ་ས་ཡོངས་ལ་སྐད་གྲགས་ཡོད་པའི་ཨེ་ཀྲ་ལི་ཐུག་པ་ལྟ་ན་འདོད་དོ། ཨེ་ཀྲ་ལི་ཐུག་པ། ཨེ་ཀྲ་ལི་ཐུག་པ་ཟེར། འདུག་ཏག་ཏག་རེད་རྒན་ལགས། གལ་སྲིད་ཀླུ་ཐུག་གིས་མ་འགྲིག་ན། སོལ་རླུང་བུ་ཐག་པ་གཉིས་དེ་བྱས། དེའི་སྒང་དེ་ཤ་བག་ལེབ་བཟོ་དུས་ཉི་མའི་འོག་ལ་བལྟས་ནས་ཤ་རྐང་བཅས་མཐོང་ཡ་མི་འགྱུར་སྟངས་དང་རྒྱ་རྩེ་རེད། འགྲིག་ཤག་འགྲིག་ཤག་རྒན་ལགས། ངས་བལྟས་ན་ཁ་ལག་ག་རེ་བཏང་མ་བཏང་ཁྱད་ཡོད་མ་རེད། གཙོ་བོ་དེ་སེམས་རེད། རེད་པ། བྱས་ཙང་ཁྱེད་རང་གྲོགས་པོའི་ཨ་མ་ལགས་ཕེབས་ཡོད་ཙང་། བོད་པའི་རྒྱ་སྒོ་ཞིག་བཏང་ན་ཡག་པོ་ཡོད་རེད། ཨོ། གྲ་རྒྱས་ཅག་རང་ས་སྐུ་ཞབས་ཁོ། ཨེ་ད་ཤོད་རྒྱུ་རེད། བོད་པའི་རྒྱ་སྒོ། ཨོ། ཡ་རོང་བཤད་ད་རང་རེད། རྒྱ་སྒོ་བཏང་གི། རེད། ཏག་ཏག་རེད་རྒན་ལགས། རྒྱ་སྒོ་བཏང་གི། ཏུ་ཏུ་ཏུ། ཏུ་ཧོ། ཁྲོ་ཁྲོ་ཏུ་ཏུ་ཏུ། རྒན་ལགས། ང་འདུག་ན། ཨ་ཙི། ད་ང་འདུག་ན། ད་སེ། ཨོ། རྒན་ལགས། རྒན་འཇིགས་མེད་ལགས། རྒན་ལགས། དངུལ་དང་མ་གནང་ཡོད་པས། རྒན་འཇིགས་མེད་ལགས། ཞལ་ལག་དངུལ་ད་ཅི་མ་རྒན་ལགས། རྒན་ལགས། ཁ་ལག་ཐེབས་ཆག་དང་ཟླ་བ་དང་། རྒན་འཇིགས་མེད་ལགས། དེའི་སྔོན་ལ་དངུལ་བཏང་བ་དེ་ག་ཚང་མ་ལོ་ཚུར་ལེན་ཐུབ་པ་གནང་ལགས། རེད་པ་ཡ། རྒན་ལགས་ཁམས་བཟང་། རྒན་ལགས་ཚ་རེད། ཞོགས་པ་བདེ་ལེགས་རྒན་ལགས། རང་སུས་བཞག་སྟེ་བསྐྱལ་བ། ཧ། ག་རེ་བྱ། ཨ་ཙི། རྒན་ལགས། ག་རེ་གནང་སོང་། དེ། རྡོ་རྗེ་དངུལ་དེ་ཚང་མ་ཚུར་སློག་བྱུང་། ལགས། ཨ་ཙི་རྒན་ལགས་བཀྲ་ཤིས་བདེ་ལེགས། སྟབས་ཡག་རྒན་ལགས། ཁྱེད་རང་གི་རོགས་པ་ཤེས་ནས་བསམ་བློ་ཞིག་འཁོར་དང་འདུག་ཨ། རྒན་འཇིགས་མེད་ལགས་ཤེས་ནས་དབུལ་པོའི་ཁྱིམ་ཚང་ནང་ནས་ཐོན་པ་འདྲ། ཁྱེད་རང་ཚོ་ཡང་སུས་བཞག་སྟེ་བསྐྱལ་བ་ཟེར་གྱི་ཡོད། སུས་བསྐྱལ་བ། འོ་ཙི། ག་ཅི་དོགས་པ་ཡིན་དེ་བཞག་སྟེ། ཁྱོད་མི་དེ་བཞག་ཆོག་མ་རེད་ཅེས་པ། ཅོ་ཅོ་ཅོ་ཅོ། ངས་ཁྱོད་ལ་རོགས་བྱ་ཆོག། ལགས་སེ། ཁ་སང་གི་ཐོབ་ཐང་ལག་ཁྱེར་འདོན་སོང་ལ། འོ་ཁྱེད་རང་ཞིང་ཁ་ཕེབས་དང་ག་དུས་ཕེབས་ནའི་འགྲིག་གི། ལགས་སེ་ལགས་སེ། ཨོ་ལགས། ལགས། རྒན་འཇིགས་མེད་ལགས། ཨོ། རྒན་ལགས་ཁྱེད་རང་གི་གྲོགས་པོ་རྒན་རྡོ་རྗེ་ལགས་ཕེབས་འདུག་ལགས། རྒན་རྡོ་རྗེ་ལགས། ཨོ་ཙི་རྒན་ལགས། རྒན་ལགས་ཕྱག་ཕེབས། ཕྱག་ཕེབས། ངས་ཆུ་ཆུ་མེད་མེད་མེད། རྒན་རྡོ་རྗེ་ལགས། ལོ་ལོ་ལོ། རྒན་ལགས་སྐུ་ཞབས། ཞུ་དང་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 ། རྡོ་རྗེ། ད་དོན་རྐྱེན་ཡིན་པས། ཡིན་ཡིན་གྲོགས་པོ། ང་ཚོ་ལ་ཡང་གྲོགས་པོ་ལྟ་ཟེར་ན་ཡིན། ཡ་ཡ་ཡ། གྲོགས་པོ། ང་ཁ་སང་སི་ལ། ལོ། མོ་ཊ་ལུས་གཏོང་མ་ཤེས། ཡང་ད་རེ་ཡོང་། གྲོགས་པོ་ང་གཟུགས་པོ་བདག་གཅེས་བྱེད་ཨ། ཡ་ཡ་ཡ། གྲོགས་པོ་དེ། ངའི་སེམས་པའི་མཚོན་བྱེད་ཡིན། ལྷན་རྒྱས་ཞུ། རྡོ་རྗེ། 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 ཆུ། འཐུང་ཆུའི་འཕྲུལ་ཆས། འོ་ར། དེ་ཡག་པོ་མི་འགྲོ་བསམ་ལོ་བས། ཆུ་སང་སི་བྱ་ནུས་པ་འདུག། རེད་རེད་རེད། དེ་ངས་ཧ་གོ་གི་ཡོད། ཡག་པོ་ཞེ་པོ་ཅིག་ཡོད་རེད། རེད། རྒན་ལགས་གྲོགས་པོས་ལག་རྟགས་ཡག་པོ་ཞེ་པོ་སྤྲད་འདུག་རེད། རྒན་ལགས། རྒན་ལགས་ཁྱེད་རང་གི་ཕྱག་རྟགས་སླེབས་སོང་ང་། ཡག་པོ་ཞེ་པོ་ཅིག་ཁ་ཅིག་ད། ལགས་སེ། མོ་གོ་ཡང་ང་རང་ལག་པ་མ་སོ་ག་བྱེད་ཤེས། ངས་ཀྱང་། ཨེ་ཉི་གེ་ཉི་གེ། རང་ལག་པ་མཉེན་པོ་ཡིན་ཙང་མ་སོ་རེད། སུའི་ལག་པ། རྒན་འཇིགས་མེད་ལགས་དེ་ཚིག་རྒྱབ་ཁ་ཉི་མ་ཁ་རང་ལོ། ཡང་མིན་ན་ཁྱེད་རང་ཚོས་ཕྱོགས་ཐོག་གི་ར་བས་བཙུགས། ཁ་ཅིག་ཡིན་ཅེས། རེད་ལ། དེ་ཡིན་སོ། གྲོགས་པོ་འཇིགས་མེད། ང་རྡོ་རྗེ་གྲོང་གསེབ་སྐྱོ་བོར་སོ་སོའི་ལག་པར་བརྟེན་ནས་དཀའ་ལས་རྒྱག་གི་ཡོད། འཚོ་བའི་དཀའ་ངལ་ངས་ཧ་གོ་གི་ཡོད། ང་རྒྱུས་མངའ་མེད་པའི་གྲོང་ཁྱེར་ནང་ཕ་ཡུལ་དྲན་པའི་སྣང་བས་ཁེངས་དུས། ངའི་སེམས་ནང་དྲན་པའི་མགོན་སྐྱབས་གྲོགས་པོ་རང་མ་གཏོགས་མི་འདུག་དེ་ཕལ་ཆེར་ལྷད་མེད་པའི་གྲོགས་པོའི་འདུ་ཤེས་ཡིན་པ་འདྲ། གྲོགས་པོ། རང་སྔར་བཞིན་སེམས་རྩ་འཁོལ་བའི་མི་བཟང་པོ་ཞིག་ཡིན་པ་འགྱུར་བ་མི་འདུག་ང་དངོས་གནས་དགའ་པོ་བྱུང་། རྗེས་སུ་དཀའ་ངལ་ག་རེ་འཕྲད་ནའི་ང་དྲན་དགོས་པ་ཡོད་པ་ཞིག་ངའི་མི་ཚེ་འདིའི་ནང་རང་ལས་ལྷག་པའི་གྲོགས་པོ་མེད། ངས་རང་གི་ཆེད་དུ་ཡོད་ཚད་བློས་གཏོང་དགོས་བྱུང་ནའི་ང་འགྱོད་པ་མེད། ངེད་གཉིས་གྲོགས་པོའི་ལ་རྒྱ་རི་རྒྱལ་ལྷུན་པོ་ནང་བཞིན་འགྱུར་བ་མེད་པ་ཤོག་རྗེས་སུ་ངའི་སེམས་པའི་མཚོན་བྱེད་ཀྱི་ཁྱེད་ཚོའི་ས་ཚིགས་ལ་ཆུ་བསྐོལ་ཡས་བྱེད་མོད། ལྷན་རྒྱས་ཚང་མ་བྱ་བ་ལམ་འགྲོ་ཡོང་བ་ཤོག་གྲོགས་པོ་རྡོ་རྗེ་ནས། ཕར་ཕིང་གཅིག་སྤྲད་རྒྱུ་མེད་པའི་ཚུར་ཕྱག་རྟགས་འདི་ཆེན་པོ་འདི་འདྲས་ཅིག་ན། ང་ཙམ་ནས་ཧ་གོ་རོགས་བྱས་ན་ད། ཡང་རྩེའི་ཕྱུགས་རའི་དངུལ་འདི་ད་ང་རས་སྤྲད་ནས་འགྲིག་ཡོད། ཞག་པ་འདི་ཡོད་སོ། སྔོན་མ་ང་རང་སྒལ་པ་ཡ་ཁྱེར་དུས་ཙ་ནས། མ་རེད། སྔོན་མ་ང་རང་སྒལ་པ། ངའི་ཁྱིམ་ཡིན། སེམས། ཡག་པོ་བྱུང་། ལོག་བྱས་བྱུང་། མོ། ལྷན་རྒྱས་ཚོ། ང་ཚོའི་ས་ཚིགས་ཀྱི་རྒན་འཇིགས་མེད་ལགས་ཀྱི་པགས་ཁུག་འཐེན་མྱོང་ཞིང་། ཅི་ད། ཅི་ད་སྐད་ཆ་བཤད་པ་ཞིག་ད། ངས་ཡི་གེ་ཅིག་ཕྱིར་ཕུལ་ནོ། ཐེ་ལོ་ཞིག་ད་རེད། སུ་སུ་ལས། ཙི། རང་ལོ་ཆུང་མི་འདུག་ག་ཅིག་ལེན་ཡོད་ད་ཅེ། ངས་འདི་ཕྱིར་དགོས་ཅེ། ཅི་ད། ག་ཚོད་ཅེ། རང་ལོ་ཆུང་བ་རུ་ཅིག་ལེན་ཡོད་ད་མགོ། ཅི་ད། ལོ་ཆུང་བའི་ཏུ་ཏུ་བརྒྱད་ཟེར། ལོ་ཆེ་ཏུ་ཏུ་གསུམ་ཟེར་བོར་བས། ཤོག་ཤོག་ཤོག་རྡོ་དང་བྱམས་བརྩེ་ཐབས་མོ། རྡོ་དང་བྱམས་བརྩེ་ཐབས་མོ། ཨ་ཡ། ཧི་ཤི། ཧི། རང་ཉིད་རྟག་པར་ཡོད་ཡོད་རེད་བ། ད་གིན་ཞུ་ཡིན་ས་མ་རེད་ནི། ཨ་ཙི་དེ་ཉན་ན་ཡོད་ཡོད་རེད་བ་ནི། སྐད་ཆ་ན་ལབ་མ་རེད་བ་ནི། འགོ་ཚུགས། ཅུ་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 ཅུ། བྱམས་བརྩེ་ལེན་ཤོག་ཡ་སྐད་ཆ་ངས་ལབ་འདུག་ལོ་གཅིག་ཤོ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 ག་ངས་མ་རྒྱག་ག་ཚེ། ཡ་ཤོག་ཡང་ན་སྐད་ཆ་ལེན་ཤོག་ལ། འོ་སྐད་ཆ་ལེན། ཤོག་རྡོ་དང་བྱམས་བརྩེ་ཐབས་མོ། ཨ་ནི། རྡོ་དང་བྱམས་བརྩེ་ཐབས་མོ། ཤ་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 ཤ། ཤ་ཤ་ཤ། རྡོ་དང་བྱམས་བརྩེ་ཐབས་མོ། ཆོ་གར་དགོས་ཡོད་ལ་ཡང་མ་ཉབ་ཅེ། ད་དུང་ལས་འགོ་ཚུགས་པ་འདི་ཆུ་ཚོད་ཕྱེད་ཀ་འདུག་ད་ཆུ་ཚོད་ཕྱེད་ཀ་འདུག་ལམ་སང་ཡིན་ལ། ཤོ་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 ཤོ། རྡོ་དང་བྱམས་བརྩེ་ཐབས་མོ། རྡོ་དང་བྱམས་བརྩེ་ཐབས་མོ། ཙེ། ད་ཁྱེད་རང་གཉིས་ཞོགས་ཀས་ནས་ག་ཅི་ཡོད། འདི་འདྲ་ད་ཨ། དེ་རིང་ཡིན་ན། ངས་ཚེ་སྐྱབས་ཀྱི་སྒོ་དེ་ཡོད་རེད་བ། ཏག་ཙོག་ཙོག་ཁྱེད་ཅག་ནང་བཞིན་བཟོས་བཞག་ལྟོས་ཨ། ཤོག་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 རྡོ་དང་བྱམས་བརྩེ་ཐབས་མོ། ཤོག་ཤོག་ཤོག་རྡོ་དང་བྱམས་བརྩེ་ཐབས་མོ། ད་ཚོ་ངས་དེ་འདྲ་སྣང་མེད་བཞུགས་དོ་ཡ་ག་ཅུང་རེད། ང་ལ་དྲང་པོ་ཞུས་སོང་ཡ། རེད་རེད། ལྟོས་དང་ཉི་སྒྲོན། རྩེད་མོ་རྩེ་ཡ་ཟེར་དུས་ནད་ཁྱོག་དགོས་རེད། ལྟོས་ད་ལྟ་ངུ་འགྲོ་དེ་འདྲ་བྱེད་པ་རེད་བ། ཧོ། ནད་མ་ཁྱབ་བྱས་ན་ཡག་ཤོས་ད། ཡ་ཤོག་ཨ་ནི། རྡོ་དང་བྱམས་བརྩེ་ཐབས་མོ། ཡ་སོ། ཐོ་ད་ཆབ་ཙི་ད་གོ། ཡ་ནས། ད། ངས་རང་ལ་བཤད་གོ། གཟུགས་པོའི་མཐོ་ཚད་དང་ལོ་ཚད་ཏག་ཏག་བསྡད་ཤག་ཡིན་ནའི་ཀླད་པ་ཞིག་མི་འདུག་པས། དེ་བུ་ཆུང་ང་རང་བསྡད་འདུག་ག་འོ་ན་ནམ་རྒྱུན་དེ་ནང་བཞིན་ལྟ་ག་བྱ་ག་བྱེད། བླ་གྲྭ་ཆེན་མོ་ལུས་ཟ་ག་ཕྱིན་འདྲ། ཚོ། རྩེད་མོ་རྩེ་བར་དུ་གལ་མི་འདུག་ཨ། རྨ་མེད་གཏོང་རྒྱུ་ཞོག་ཨ། ལུས་ཟ་རྒྱུ་འདུག་འོ་ན་ཞོག་ན་པམ་ཟ་རྒྱུ་འདྲ་སུ་དེ། ཨ་ཏོ། ཨ་ཙི། དེ་མེད། མ་ཤོག་ནི་ཅོག་ལ་ཁ་ཡོང་ནས། རྩེད་མོ་རེད་བ་ནི། དེ་མེད། ཞོག་ན་ནི་རྩེད་མོ་ཟེར་དེ་རྒྱུ་སུ་མ་ཤོག་ཐབས་ཀྱིས། དེ་རིང་ཁོ་རང་གཉིས་ང་དགོངས་པ་ཐེ་ཨ། ང་ལས་ཀ་ཏིག་ཙི་ཡོད། ན་ན་མི་ཤོག་ན་ན། ཨོ་ཡ་ཙི་ཡ་ཙི། ཁོ་ཚོ། ང་དོན་ཤོག་ཁོ་རང་འགྲོ། ཉེ་ཆར། ཨོ། ང་ཚོ་ཨ་ཕ་སླེབས་མ་སོང་ངས། ཨ་ཕ། ཨོ། ཅོག་ཙེ་སྐྱབས་པ་ཟིག་ཡོད་པས། ཨོ་ཅོག་ནི། ལྟོས་དང་། སྐལ་བཟང་ང་གཉིས་རྩེད་མོ་རྩེ་ག་བྱས་མོ་རང་ཤོར་སོང་ང་། ཨོ། ཉིན་མོ་ཉིན་གང་ང་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད་ད། ཨོ། ཅོག་ག་རང་རེད། ད་ཕོ་ཁྱོ་གའི་སོ་ར་སྡུག་གས། ལྟོས་དང་། ནམ་རྒྱུན་ང་ལ་ནི་རྒྱལ་སྲས་སྐོར་ལབ་ཀྱི་རེད། ངའི་མགོ་ལ་ས་ན་རྩ་བའི་སྐོར་ལབ་ཀྱི་རེད་ད། ང་ཚིག་པ་ན་ཚིག་པ་ཟ། འགྱོད་པ་ན་འགྱོད་པ་སྐྱེ། ད་ཁོ་ང་དང་གཉིས་ད་རྐང་རྗེས་མེད། ཅོག་ར་ཁྱད་མཚར་རེད། མི་ལ་ཡང་སྐད་ཆ་ཤུགས་ཆེན་པོ་དེ་འདྲ་བཤད་མཁན་ཡོད་རེད་པས་ནི། དངོས་གནས་རེད་ཤག་ལྟོས་དང་། གཙོ་བོ་དེ་མི་སུའི་མདུན་ལ་ལབ་མེད་དེ་རེད་འདུག་ག་དེ། ངས་ཉི་སྒྲོན་རང་མདུན་ལ་ལབ་ད་ག་ལམ་སང་སེམས་ལ་ཕོག་སོང་ང་། མ་གཞི་དངོས་གནས་ངའི་ཁྱད་མཚར་རེད་ཨ། ཚིག་རྒྱབ་ཀྱི་དགའ་པོ་བྱེད་སའི་བུ་མོའི་མདུན་ལ་བཤད་མཁན་ཡོད་རེད་པས་དེ་འདྲས། ག་རེ་ཅོག་ཨོ། ཅོག་རང་སྐད་ཆ་བཤད་སྟངས་བྱས་པ་ཡིན་ན། གནས་ཚུལ་དེ་ཚང་མ་བཟོ་མཁན་ང་རེད་པས། མ་རེད་མ་རེད། མ་གཞི་ནས་ཅོག་རང་ཁ་དེ་དངོས་གནས་ཁྱད་མཚར་ཞིག་འདུག་འདྲེ། རེད་མ་རེད་བྱས། ལྟོས་དང་། དྲང་པོ་བཤད་པ་ཡིན་ན་ད་རེས་ཚིག་རྒྱབ་སླེབས་སོང་ན་ང་རས་དགོངས་དག་ཟེར་མཁན་ཡིན། དགོངས་དག་ལབ་མཁན་ཡིན་ཨེ། ཨོ། བྱས་ན་ཉིན་མ་གཉིས་སྒུག་ཅོག་ཚིག་རྒྱབ་ཡོད་རེད་པ། ཅོག་ངས་ཀོང་ཀོ་ཡར་གཞུང་དོན་སྒྲུབ་པ་བཏང་སོང་། ག་རེ། ཀོང་ཀོ་ཕྱིན་པ་རེད་ཟེར། ཨ་ཅེ། མི་དེ་ང་ལབ་ཙེ་མ་བྱེད་བྱེད། ཨ་ལས་འོ་རེད། ང་གཉིས་ཁ་སང་སྐད་ཆ་བཤད་རེས་མེད་པ་ནི། ཚིག་རྒྱབ། ཚིག་རྒྱབ། ཁམས་བཟང་། ཚིག་རྒྱབ་བསྡད་འདུག་གས། ཨོ། ཅོག་ཚིག་རྒྱབ་ཀོང་ཀོ་ཕྱིན་སོང་། ཨ་ལས། ད་བྱས་ན་དོན་དག་དེ་དངོས་གནས་ཡིན་པ་རེད། ཨོ། དོན་དག་ག་རེ། ཨ་ཅག་དོན་དག་ཆུང་ཆུང་རེད། ང་ཚིག་རྒྱབ་རོགས་པ་ཡིན་པ། ཨོ། ཚིག་རྒྱབ་ཀྱིས་དེ་ང་འཕྲིན་ཕྲན་བསྐུར་བྱས་སྒོར་མོ་500་བཤད་ཡ་དང་ས། ཁ་པར་རྒྱབ་ན་འགྲོ་གི་མི་འདུག་བྱས་ཙང་དེ་ལམ་ཞོར་སྐད་ཆ་བྱེད་ག་ཡོང་། ཨ་ནི་དངུལ་ཡག་ཡག་དོན་དག་དེ་ག་བྲིས་འདུག་གས། བྲིས་མི་འདུག་བྱས་ཙང་ང་དེ་ཚིག་རྒྱབ་འཚོལ་ག་ཡོང་། བྱས་ཙང་བྱས། ཁ་སང་ང་དོན་མེད་རླུང་བསྟན་བྱས། ད་བྱེད་དུས་དངུལ་རྫོགས་པ་རེད་ད། ཏག་ཏག་ཅིག་བསྡད་མི་སོང་། ཨོ། ཅོག་ཚིག་རྒྱབ་ནམ་རྒྱུན་མི་ལ་ཡང་དངུལ་ཡག་གོམས་གཤིས་ཅི་ཡང་མེད་པ། ད་རིང་ག་རེ་བྱེད་ན། གཞན་ལ་སོང་ཚེ། གནས་ཚུལ་རང་གི་དེ་ལ་ཨ་ཡོད། ལྟོས་དང་། དེང་སང་བརྙན་འཕྲིན། འཕྲིན་ཕྲན། འཕྲིན་ཐུང་། དེའི་ནང་ནས་མིའི་དངུལ་ཕྱོགས་མཐའ་ཁ་བསླུས་བརྒྱབ་ཤག་བརྙན་འཕྲིན་ནང་མང་པོ་ཐོན་འདུག་ཨ། བྱས་ཙང་ཨ་ཅག་རང་གི་ལབ་ཙང་ངས་ཧོབ་རྒྱག་ཧོབ་རྒྱག་བྱས། ངའི་ལས་རོགས་གཅིག་མེད་པས། ཨོ། མི་ངན་དེ་ཚོ་མགོ་སྐོར་བ་དེ་ཚུད་བྱས། འོ་ད་ཁྱོད་རང་དངུལ་དེ་གི་ཕར་འདུག་བརྒྱབ་པའི་གཞུག་གུ། ཚུར་ངས་ད་ར་བར་ཤ་ཟིག་ཨོ་ཙི། ད་ཁྱེད་རང་ད་རེས་བསྡད་ཡོང་ཡ་དེ་འགྲིག་པ་ད། གཞན་མ་གཏོགས་ག་ཡིན་དེ་ཡིན་མེད་པ་སྒོར་མོ་500་སི་ར་བ་ནི། ར་བ་ནི། ཅོག་ཚིག་རྒྱབ་ཁ་པར་འགྲོ་གི་འདུག་ཁ་པར་མི་རྐུན་ན་ཡོད། ཨ་ཅག་ནི། རྐུ་མ་བློ་ཁོག་ག་ཚོད་ཡོད་ཟེར་ནས་ཉེན་རྟོག་པའི་ལག་པ་ཁ་ནས་ཅ་ལག་ལྟ་རྐུ་ལ་ཡོང་ངོ་། བྱས་ཙང་ག་བྱས་པས། འདི་རྐུ་མ་གིས་སྐེ་ཁྱེར་ནས་ཞག་པོ་ཉོ་ག་ཕྱིན་པ་རེད་གོ་ནི། ངས་ཁྱེད་རང་མི་ལབ། གལ་སྲིད་ཁ་པར་བརླག་པ་ཡིན་ན། ཨ་ནི་འཕྲིན་ཕྲན་ག་འདྲས་རྐུ་གི་རེད་འདི། ཨ་ཙི་ཨ་ཅག་ནི། ཁ་པར་བེད་སྤྱོད་བཏང་ཡས་མེད་པ་ཡིན་ནའི་ལས་འཕྲིན་ཕྲན་ལ་ཝའི་ཕའི་ཡོད། ཨ་ཙི། ད་ག་ནི་རྒྱལ་གྱི་མི་ལ་ད་ཨ་ཅག་ཡིན་རུང་མིན་བྱས། ད་ང་སོ་རྒྱལ་བྱུང་རེད། ཨ་ཙི། ཉེས་སྤྱོད། ང་ཡོད་རོ། ད་ཅོག་ཆོག་ཙམ་རེད། ཡང་སྙིང་དངུལ་གྱི་ལྐོག་རེད་མ་རེད་ཟེར་དུས་ཡོད་རེད་བ། མི་མགོ་སྐོར་བཏང་མཁན་དེ་ཚོ་ཐུག་ན། བསྐུར་ན་མ་འགྲིག་བྱས། མ་བསྐུར་ན། ཡང་ཕ་གིའི་དངུལ་ལག་ཐོག་བྱས་ཙང་། ད་དེ་ལས། མོ་ཅིག་བརྒྱབ་ན་ཨ་ཙི་ཅོ། མོ་བརྒྱབ་ན་རྙོག་དྲ་ཆེ་ཐག་ཆོད་ཡོད་རེད་ཅོ། ཨོ་དེ་འདྲས། ངས་བྱས་ན། རྒྱན་ཅིག་གཡུག་དང་ད་ག་རོ། ག་རེ། རྒྱན། ཐུགས་རྗེ་གནང་། ལགས་སེ། ཞུ། ཡང་ཁྲེན་ཁྲེན་རྫུན་མའི་སྐོར་རེད་པས། རེད་ཤག་རྒྱལ་བ་མང་པོ་དེ་འདྲ་ག་འདྲ་ཡིན་ན། བྱས་ཙང་གི་རེད། ཡང་ལ་ག་སྔོན་ལ་ཡང་དངུལ་མང་པོ་ཟ་བྲིས་འདུག་བ། གལ་སྲིད་ཚིག་རྒྱ་དངུལ་རྫོགས་པ་ཡིན་ནའི་སྣང་དག་ཡོད་མ་རེད། ཟ་ཡག་དང་འཐུང་ཡག་ཉལ་ས་ཆ་ཚང་ངས་ཡོད་རེད། ད་ལོ་ཡོད་སོང་ན་གཞི་ནས་ཧ་གོ་དགོས། རྒན་ལགས། བསམ་བློ་ག་འདྲས་བཏང་ནས་ཅོ་ཚེ་སྐྱབས་ཀྱི་ཁྲེན་ཁྲེན་ཨང་རྟགས་དེ་ཏན་ཏན་མི་གཞན་དག་བརྐུས་པ་རེད། མི་ལ་མགོ་སྐོར་བཏང་ནས་ཁབ་ལུད་རྒྱབ་ཁྲམ་པ་དེ་ཚོ་དངོས་གནས་རྒན་ལགས་ཅང་སེ་འདུག་ག་དེ་ཚོ་རིག་གནས་དང་གཞུང་མེད་འགྲོ་དགོས། བྱས་ཙང་། ཚེ་སྐྱབས་གཞུང་དོན་སྒྲུབ་པ་ཕྱིན་པ་རུང་དངུལ་མང་པོ་དགོས་ཡག་པོ་ཡོད་མ་རེད། རེད་མ་ཅག་གལ་སྲིད་ཁྲེན་ཁྲེན་དེ་རྫུན་མ་ཡིན་ན། ཚེ་སྐྱབས་མི་མགོ་སྐོར་བཏང་པ་ཐག་ཆོད། ཁྱེད་རང་ཚོ་ཡང་ཁྲེན་ཁྲེན་རེ་འབྱོར་མ་བྱུང་ངས། ཁྱེད་སླེབས་མ་བྱུང་ང་ལ་ནི་སླེབས་སོང་ཆོག་ཨོ། སླེབས་མ་བྱུང་། བྱས་ཙང་། ཁྱེད་ཚ་ལ་ཡ། གྲོགས་པོ་གྲོགས་མོ་ཡ་ཁྲེན་ཁྲེན་ཁུ། ང་རང་ཚོ་མོ་ཁུ་ད། དངོས་གནས། དངོས་སུ་ལག་ཐུག་མེད་འགྲོ། རྒན་ལགས། ད་ངས་བྱས་ན་ཨ་ཡིན་རྒན་ལགས། རྒན་ལགས་ཁྱེད་རང་གིས་གསུངས་པ་ནང་བཞིན། ཚེ་སྐྱབས་དངུལ་རྫོགས། སེམས་པ་སྐྱིད་པོ་མེད་པ་བྱས། ཨ་ནི་ང་ལུང་བསྟན་རྒྱུ་རེད་དོ། ང་ཚེ་ཅོག་ཆུ་ནས་ཡིན་ན་ཤེས་ཡ། འདི་དེ་ཡིན་གྱི་མ་རེད། བཀྲ་ཤིས་བདེ་ལེགས། དམངས་གཉེར་ཉེན་རྟོག་ས་ཚིགས་ཡིན་ལ། ཚེ་སྐྱབས་ལགས། རེད་རེད། ཡ། སུ་སྟོད་རྒན་ལགས། ཉེན་རྟོག་རུ་ཁག་ནས་ཡིན་ས། ཚེ་སྐྱབས་དེའི་རེད་པས་ཟེར་འདུག་ནི། རེད་བྱས་པས་རྟགས་སུ་བཞག་སོང་། འོ་ཡ། ཅོ་ཨ་ད། གནས་ཚུལ་དེ་དངོས་གནས་རང་ཉེན་རྟོག་རུ་ཁག་ས་ལ་རྒན་ལགས། ཚེ་སྐྱབས་ཀྱིས་མི་དང་རྒྱག་རེས་ནི་རྒྱབ་ཨ་ཡོད། གཅིག་བྱས་ན་མིའི་ལུང་པར་ཕྱིན་རྗེས་ལས་ཀ་སྡུག་པོ་ར་བྱས་ཨ་ཡོད། བསྟན་པ་ར་ག་རེ་ཤེས་ཡོད། གནས་ཚུལ་དེ་གཉིས་འབྲེལ་བ་ཁོ་རང་མེད་པ། གལ་སྲིད་ཚེ་སྐྱབས་མི་དང་རྒྱབ་འདྲེ་རྒྱབ། མི་བརྐུས་ཡོད་ན་སྙིང་རྗེ་འདུག་ག་ནི། ཨ་ཙི། ཨ་ཙི་ལགས། དེ་སྔ་ཁྱེད་རང་ངོ་སྐྱེ་མ་མང་པོ་རེད། ཀོ་ཆི་ཀོང་ཀོའི་ངོ་ཤེས་པ་ཅིག་ལ་ཁ་པར་བརྒྱབ་བྱས་ཅིག་འཚོལ་རོགས་གསུངས་དང་ཨ་གོ། ཚེ་སྐྱབས་མི་ཡུལ་བསྡད་ཡོད་ན་ངའི་བློ་བདེ་བ། ཚ་གི་ཚ་གི་ཚ་ལ་ཚ་གི་ཚ་གི་ཚ་ལ། བསྟན་པ་རང་སྐད་ཤེས་དང་འདྲ་ལྟོས་དང་། ཉེན་རྟོག་དྲག་འདུག་གས། ཨ་ཙི། རྣམ་རྟོག་མ་ཡོང་། ཡང་ངའི་མོ་རེད་ནི། ངས་ཁ་དེ་ཡོད། ཉེ་དུ་ཉེ་དུ་རང་ལ་ཀོང་ཀོ་ངོ་ཤེས་པ་ཡོད་པས། ཀུ་ཅི་ཀུ་ཅི་ཁ་པར་ཞིག་བཏང་ངོ་། ཨ་ཙི་ཅོ་བསྟན་པ། ཨོ། ཅོ་ཚེ་སྐྱབས། ད་ལྟ་གཅིག་ནས་ས་ཆ་ག་པར་སླེབས་མེད་ཧ་གོ་གི་མ་རེད། ཨོ། གཉིས་ནས་དགོང་དག་ག་པར་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད། འདི་ཚོ་ཧ་མ་གོ་བ་ང་མི་བཏང་བྱས་ག་པར་འཚོལ་ག་བཏང་དགོས་རེད། ད་ག་འདྲས་བྱས་ན་དགའ་བ་རེད། གལ་སྲིད་ངས་རྒན་འཇིགས་མེད་ལགས་ལབ་ཡིན་ན་ང་ཤི་ཤི་བཏང་བཏང་རོགས། བཏང་དགོས་བྱུང་། བསྟན་པ། ད་རང་ཚ་གི་ཚ་གི་འདི་འདྲ་ག་འདྲ་རེད་ཨ། བསམ་བློ་ཡག་པོ་གཏོང་དང་། རང་ཉེན་རྟོག་པ་ཅིག་རེད་ད། གལ་སྲིད་ཚེ་སྐྱབས་གནས་ཚུལ་ར་ལྷག་ཡིན། ཙི། ངས་ཁྱེད་ཚོ་རྣམ་འགྱུར་དྲག་ཙི་བསྟན་ད་གི་ཡིན། ཅོ་རྣམ་རྟོག་བཟོ་འདྲ་མ་ལོང་ད། མ་ཤུ་ག་ནས་ང་ཅོ་ནང་ད་ད་ཙིའུ་ཙིའུ་ཙིའུ་དེ་ཡང་མེད། ང་བུ་ལས་ཀ་རྒྱུ་ཡོད། ཨ་ཙི་ཉེ་དུ་འོ་ཙི། ཨོ། ཁམས་བཟང་ཕྱག་ལས་ག་རེ་ཡིན་ན། ཨ་ཅག་ཚེ་སྐྱབས་བསྡད་འདུག་གས། ཚེ་སྐྱབས། ཨ་ཙི། ཁྱེད་རང་ལ་ཡ་བཀའ་འདྲི་ཞུ་ཡ་ཡོད་པས། ཁྱེད་རང་ལ་ཅོ་ཚེ་སྐྱབས་ཀྱིས་དངུལ་དགོས་ཞུས་འཕྲིན་ཕྲན་སླེབས་བྱུང་བས། ཨོ། ཁྱེད་རང་ག་འདྲས་མཁྱེན་བྱུང་། ཚེ་སྐྱབས། དོན་དག་འདི་ཚེ་སྐྱབས་འཚོལ་མཁན་ཁྱེད་རང་ཨང་བཞི་པ་རེད་འདུག་ག་རེད་པས། འདི་འདྲས་རེད། ང་ཚེ་སྐྱབས་སློབ་གྲོགས་ཡིན། ཁ་སང་ངས་མོ་རང་ལ་དངུལ་བསྐུར་ག་འགྲོ་རྩིས་བྱས་པས་ནི་ཁ་པར་རྒྱབ་དུས་ཁ་ཅིག་ལེན་གྱི་མི་འདུག་བྱས་ཙང་ང་ཡིད་ཞེ་དྲག་མ་ཆེས་པའི་བཟོ་བྱས་ཏེ་བཀའ་འདྲི་ཞུ་ག་ཡོང་བ་ཡིན། ཨ་ལས། ད་ལྟ་གནས་ཚུལ་འདི་འདྲས་རེད་ཤག་ང་ཚོས་དབྱེ་ཞིབ་བྱས་ཚོད་དཔག་བྱས་པ་ཡིན་ན་འདི་འདི་འདྲས་རེད་ཤག་འཕྲིན་ཕྲན་གྱིས་མི་ལ་ཡ་ཁ་བསླུས་བརྒྱབ་པའི་གནས་ཚུལ་ཅིག་རེད་ཤག་བྱས་ཙང་ཨ་ལས་ཁྱེད་རང་གིས་དངུལ་བསྐུར་མ་གནང་ཨ། ལགས་སེ། བྱས་ན་ཚེ་སྐྱབས་བསྡད་མི་འདུག་གས། ཚེ་སྐྱབས་དེ་ཀོང་ཀོ་ཕྱིན་སོང་། རེད། སང་ཉིན་ལོག་ཡོང་གི་རེད། ཡིན་ནའི་སང་ཉིན་ཚོགས་སླེབས་སོང་ན་ཁྱེད་རང་གཉིས་གདོང་དང་གདོང་ཐུག་བྱས་སྐད་ཆ་བཤད་མ་རེད། རེད་རེད། ལགས་སེ། བྱས་ན་ང་སང་ཉིན་སྡོད་དགོས་ཡིན། ཨོ་རེད་རེད་རེད། ཞུ་ཨོ་ལགས་སེ། ཨོ་ཞུ་ཨོ། ཨ་རེ། ཚེ་སྐྱབས་བསོད་བདེ་རེད་འདུག་ག་གྲོགས་པོ་བུ་མོ་སྙིང་རྗེ་མོ་དེ་འདྲས་ཐུག་དེ་འདྲས། དེ་ལས་རང་གཟབ་བྱེད་ངོ་། སུ་རེད། ཨ་ཙི་ཙི། དེ་ལས་ཅོ་བསྟན་པ་རང་དངོས་གནས། ཨོ། བུ་མོ་སྙིང་རྗེ་པོ་དེ་འདྲས་མཐོང་སོང་མི་འདུག་ག་ཨོ། ད་ལྟ་རང་ཅོ་ཚེ་སྐྱབས་དོན་དག་མ་ཉོ་བསྡད་འདུག་ནི། ཨོ་ད། དངོས་གནས་བུ་མོ་སྙིང་རྗེ་མོ་ད་ག་ཚོད་ཡོད་དུས། ཏན་ཏན་ཀོང་ཀོང་ངོ་ཤེས་པ་ཡོད་ཀྱི་རེད་ད། ག་རེ་ག་རེ། སྙིང་རྗེ་པོ་དང་ངོ་ཤེས་པ་འབྲེལ་བ་ག་རེ་འདུག་ཁོ་ཚོ་འབྲེལ་བ་ཡོད་ངོ་ཆོག་ད་སེམས་ཁྲལ་མ་བྱེད་ཟེར་ནས་ཁ་པར་ཅིག་མ་བྱེད་ཙང་སེམས་ཁྲལ་རེ་ཞིག་འདུག་ཨང་ངས། བྱས་ཙང་། ཚེ་སྐྱབས་འདུག་ལ་ང་ཚོ་ཁ་པར་ཅིག་མ་བརྒྱབ་བྱས། མ་བརྒྱབ་བྱས། ཞུས་ཙང་། ཨ་ཙི་རྒན་ལགས་ང་ཕེབས་པས། དེ་ལ་ག་བཤད་ཡ། ང་ཚོ་ཚེ་སྐྱབས་སྐོར་བཤད་བྱས་བསྡད་ཡོད། ད་ཁྱེད་རང་དོན་དག་ཅིག་ཁོ་རང་བཤད་ཀྱི་དེ་དོན་དག་གཞན་དག་འཐུས་ཤོར་ཕྱིན་ཡོང་བ། ལགས་སེ་རྒན་ལགས། ཚེ་སྐྱབས་ཨེ། སེམས་ཁྲལ་བྱེད་དགོས་མི་འདུག་ཨ། ལགས། འབྲེལ་བ་བྱེད་ཐུབ་སོང་རྒན་ལགས། ཨོ། ད་ལྟ་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་མི་ཟེར་ཡ་ལ་ཡ། ཁོ་ཚོ་ལམ་ཁ་ལ་ཡ་ཡོང་གི་ཟེར། ཕལ་ཆེར་མགྱོགས་པོ་སླེབས་ཀྱི་ཟེར། ཨ་ཙི་རྒན་ལགས་སྟབས་ཡག་སོང་། ཚེ་སྐྱབས་མི་ཡུལ་ལ་བསྡད་ཡོད་ན་ང་དངོས་གནས་ཁོ་རང་བློ་བདེ་སོང་ང་། ད་བྱས་ན་ཕྱི་འབྲེལ་སྐོར་དེ་ཚེ་སྐྱབས་སླེབས་སོང་སྐད་འཕྲིན་བཏང་རེད། རེད་ཡ་ཅག་ང་ཡང་བློ་བདེ་སོང་། རྒན་ལགས། ད་ཡིན་ནའི། ཕྱི་འབྲེལ་དེ་རྫུན་མ་ཡིན་ན་ད་གལ་ཡོད་མ་རེད། ཡིན་ནའི་དངོས་གནས་ཚེ་སྐྱབས་ཀྱིས་བསྐུར་ཡོད་ན། གཟིགས་དང་། ང་ཚོས་མི་མང་པོ་དེ་གའི་དཀྱིལ་ལ་ཁ་ཐུག་སྐད་ཆ་དྲིས་ན། ཚེ་སྐྱབས་ཁ་མ་རྒྱག་གི་མ་རེད་པས། དངུལ་གཡར་ཡ་དེ་གཟི་བརྗིད་གང་མིན་པ་རེད། བྱས་ཙང་ཅོ་ཚེ་སྐྱབས་ནམ་རྒྱུན་ནས་ངོ་ཚ་མིན་པོ་ཞོ་རེད། ང་ཚོས་ཁ་ཐུག་ཅོ་རང་གི་གྲོགས་པོ་དང་གྲོགས་མོའི་རྩ་ནས་དངུལ་གཡར་པས་ཟེར་ལབ་ན། ཅོ་དེ་དེ་ངོ་ཚ་དེ་གྲོགས་ཚོའི་བར་ཁ་པར་ས་གྲུག་རེད། དངོས་གནས་ཁོ་རང་། དངོས་གནས་རེད། ར། དངུལ་གཡར་བ་ངོ་ག་ཚ་ཡོད་རེད། རྒན་ཆེན་མོ་འདྲ་ཨ་ཡོད་གོ། རེད། དེ་འདྲ་བཤད་ན་ང་ལའི་དངུལ་ཁང་བུ་ལོན་ཡོད། ངས་ཡང་ངོ་ཁས་ཚང་མི་འདུག་ཨ། མི་ཚེ་ཨ་ཅག་དངུལ་ཁང་སུ་གཞུང་ནས་རུང་དེ་སྒེར་ནས་གཡར་བ་དང་གལ་སྲིད་ང་ཡང་མི་སྟོབས་ན་དེ་གའི་སྒེར་ཡ་ཉི་སྒྲོན་རང་གི་རོགས་པའི་རྩ་ནས་དངུལ་གཡར་བཞག་སྐད་གྲགས་བྱས་པ་ཡིན་ན་ད་ནི་དངོས་གནས་ངོ་ཚ་བྱས་སྨྱོ་བ་ངོ་། དེ་བཟའ་ཚང་སུ་དངོས་གནས་འདྲ་ས་མི་འདུག་ཨ། རང་གིས་བཤད་པ་དེ་འདྲ་པོ་འདུག་ཨ། ཚེ་སྐྱབས་ཀྱིས་ང་རྟག་པར་རེ་ཞིག་གྲོགས་པོ་གྲོགས་མོའི་རྩ་ནས་དངུལ་གཡར་བྱས་སྐྱིན་པ་མ་སྤྲད་ན་ཁ་མོས་རྒྱག་པ་དང་གཅིག་པ་གཅིག་རྐྱང་རེད་ཟེར། དེ་ལས་སླ་པོ་རེད། ཚེ་སྐྱབས་ལོག་སླེབས་སོང་ན། རྒན་པོ་དང་ཉི་སྒྲོན་ཁྱེད་རང་སྐད་ཆ་དྲིས་དང་། ཁྱེད་རང་ཚོ་ངོ་ཆུང་ཆུང་རེད་བ། ཕར་ཚུར་བཤད་བསྡད་པ་རེད་བ། ཡིན་རུང་། རེད་རེད། གལ་སྲིད་དངུལ་གཡར་ཡོད་ན། ཚེ་སྐྱབས་ལ་དཀའ་ངལ་འཕྲད་པ་ཐག་ཆོད། ང་རང་ཚོ་རོགས་པ་བྱེད་པ་ཡིན་ད། རེད་རེད། དེ་ལྟ་ཡིན། གལ་སྲིད་དངུལ་གཡར་མེད་པ་ཡིན་ན། ཚེ་སྐྱབས་ཀྱི་འཕྲིན་ཕྲན་ཨང་རྟགས་དེ་ངས་རྐུ་མ་རྐུ་ཐག་ཆོད། ད་རེད་རྒན་ལགས། དེ་ཚོས་རང་གི་སྐད་ཆ། ཡ། ཧ་གོ་གི་རེད་པ་ན། དེ། གན་མ་ལོང་ཅོ། ཨོ། ཅོ། ཡིན་མདོག་བསམ་འདུག་ཨ་ཙི། ཉི་སྒྲོན། ཁྱེད་རང་གཉིས་ནི་ཉ་ཚོགས་ཚ་ལ། ངས་སྐད་ཆ་དྲིའོ། ཨ་ཙི། རྒན་ལགས། གཡུག་བཞག་ན། ང་དང་ཚེ་སྐྱབས་སྣང་དག་ཁོར་མེད་ད། རྒན་ཡན་ལགས་རྒྱུས་ཡོད་བྱེད་ད་ཨ་ནི། ཧོ། རྒན་ལགས་ཀྱིས་སྐད་ཆ་དྲིས་པ་ཡིན་ན་བཙོན་པར་སྐད་ཆ་དྲིས་པ་དང་གཅིག་པ་གཅིག་རེད། ཚེ་སྐྱབས་སྙིང་རྗེ་མི་འདུག་གས། ད་བྱས་ན། ཁྱེད་རང་གཉིས་ཀས་སྐད་ཆ་ཡག་པོ་ཞིག་དྲིས་ལ། ཁ་པར། ཨོ་ཙི། ཚེ་སྐྱབས། ཨ་མ་ཨ་མ་ཨ་མ། དེ་ས། ཨོ་ཙི། ཨ་མ་ལག་པ་ཡར་བཀྱག་དང་། རྐང་པ་ཡར་བཀྱག་དང་། ཨ་མ་དེ་ཡར་བཀྱག་དང་། ཨོ་ཙི་པོ། དངོས་གནས་ཁ་ཆག་སྣ་རལ་གས་བྱུང་མི་འདུག་ཨ་མ། ཅ་ལག་དང་ཞེད་སྣང་ཉོས་འདུག་ཨ་ནི། ཚུར་ལྟ། ཡ། རྒན་ལགས། མི་རྒན་ལགས་དེ་རང་ཡིན་ད། ང་ནག་ཐག་ཡིན་རུང་ག་ཅི་ག་ངོ་ཞིབ་ཤེས་མ་སོང་ཨ། ཕྱིན་མ་སོང་ཕྱིན་མ་སོང་། ཨ་ཅག་སྙིང་རྗེ་པོ། མི་ཨ་ཅག་ལགས་ཡིན་ད། ང་ལ་ཡོད་རེད་པས། ཡོད་པ་སོང་། སྙིང་རྗེ། དངུལ་ཞེ་པོ་ཅིག་ཡག་པོ་ཁྱེར་མི་བྱུང་བས། ཐོག་ཆོད་པས་ན། དེ་འདྲའི་ཉག་ཅིག་དངུལ་ཡིན་ད། འདི་རང་གི་ད། ང་ཨེ། ཨོ། ཨ་ལེ་ངའི་བུ་ལ་ཡ་ཆེ། པ་ཁྱེད་ཀྱིས་མ་ལྟ་ག་ཞིག་བས་འདི་ཞིག་པོ་ཤོར་ཟེར། ཡེ། ངའི་ཡིན་འདིར་བ། ང་རང་གི་ཡིན། འདི། ཨོ། ཚེ་སྐྱབས། མ་གཞི་དངོས་གནས། རང་ཅ་ལག་སྟོབས་ནག་འདི་གས་ཉོས་རྗེས་སོ་སོ་ངོས་བཏང་པས་ཨ། སུས་ཉོས་རེད། སུ་རེད། རེད། ད་འབུར་ཤོག་ད་ང་རང་སྐད་ཆ་དྲི་ཡ་ཡོད། ད་འདོད་ཡག་མ་སོང་། ད་ཤོག་ད་ཨ་ཅེ། ཚེ་སྐྱབས། ད་ཤོག་སུ་རེད། རྐང་པ། ལག་པ། ཨོ་ཡ། འགོ་བཙུགས་ཡིན་ད། ཨོ། ཅོ་རང་གིས་སྐད་ཆ་ཨ། ངས་ཟིན་བྲིས་རྒྱོབ། ཡོང་ང་། ཚེ་སྐྱོ། རང་དངོས་གནས་འདི་འདྲ་བྱེད་ཀྱི་ཡོད་པས་ཨ། ཨ་ཙི། ལོ་ཆུང་ཆུང་། ནམ་རྒྱུན་ངས་རང་ལ་ཡག་པོ་ཞེ་པོ་ཅིག་མཐོང་གི་ཡོད། ད་དེ་འདྲ་བྱེད་མཁན་ཡོད་རེད་པས། དཔེ་ལ་དཔེ་ལ་དཔེ་ལ། དངོས་གནས་ང་སེམས་ལ་ན་ཚ་བཏང་གི་འདུག་ཨ། སེམས་ལེ་སེམས་ལེ་བྱེད། ལྟོས་དང་། མ་གཞི་ཁོ་ནས་རང་མི་ཚང་མ་ལག་རྟགས་ཉོས། ང་མ་ཉོ་ཡ་རྒྱུ་མཚན་ག་རེ། གནས་ཚུལ་ཆུང་ཆུང་དེ་འདྲ་སེམས་ལ་བཞག་ཉན་ཡོད་རེད་པས་ཨ། ཅོ། ལག་རྟགས་སོགས་ཉོས་མ་ཉོས་ངའི་འདོད་པ་རེད། བྱས་ཙང་ཅོ། ཨེ་ཅོ་ཁྱེད་རང་གཉིས་སྒེར་གྱི་དོན་དག་ད་ལྟ་དོན་དག་རྡོག་རྡོག་དེ་སྐད་ཆ་དྲིས་བྱས། རྡོག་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 ད། ཧོ་ཧོ་རྣམ་ཤེས་དེ་འདྲ་འདུག་ཨ་ཙི་ད་ངས་རྣམ་ཤེས། ད་སོ་སོས་དེ་སྐད་ཆ་དྲིས་ད་ངས་ཟིན་བྲིས་རྒྱོབ་ངོ་། ཡིན་ད་ཡིན་ད་ཡིན་ད། ཡོ། ཡག་པོ་བྱས་སྡོད་ཤིག་ཨོ། བློ་མཐུན་ཚེ་སྐྱབས་ལགས། སྐུ་ངོ་ཚོ་དེ་དཀའ་ལས་མང་ལོས་ཁ་ཆོ། ད་ཁྱེད་ཀྱིས་སྐོར་རྒྱག་གི་མ་རེད། ངས་ཧ་གོ་སོང་། ལག་རྟགས་སྐོར་རེད། ད་རང་རེད། འདི་ད། དོགས་ཤོད་ད་ཅོ། ང་ཚོ་ཚང་མ་ལས་རོགས་རེད། ཨ་རེད། གྲོགས་པོ་གྲོགས་མོ་རེད། རེད་རེད། རེད། མི་ཚང་མ་ལག་རྟགས་ཉོས་ནས་སྤེལ་རེས་བརྩི་རེད་པས། རུལ་སུངས་བརྩི་རེད་པས། སུ་རེད་ད། ཡ་ཡ་ཡ། ཡག་པོ་བྱས་སྡོད། ཡག་པོ་བྱས་སྡོད། ངས་རང་བཤད་འོ། ང་གཉིས་གཉིས་ཀས་ད་ལྟ་སྐད་ཆ་དྲིས་ཡག་དེ་རུལ་སུངས་སྐོར་མ་རེད། ཨ་ལེ། ཅོ་རང་གིས་ཤེས་པ་བྱེད་ཤིག་སྤེལ་རེས། ག་རེ་སྤེལ་རེས། ཀུན་སྤྱོད། ཀུན་སྤྱོད། རེད། ཉེན་རྟོག་པའི་ཀུན་སྤྱོད་སྐོར་གྱི་སྐད་ཆ་དྲིས་ལ། རེད་རེད། ཉེན་རྟོག་པའི་ཀུན་སྤྱོད་སྐོར། འོ་ཡ། རེད་པ། ཨོ་རེད། ཀུན་སྤྱོད་ག་རེ་བྱས་ད། ལྟོས་དང་། ད་དངུལ་ཡོད་པས། དངུལ་ཡིན་ན་ཡོད་རེད། ཀུན་སྤྱོད། དངུལ་མ་ནི་ཀུན་སྤྱོད་ཡག་པོ་འདུག་ཟེར་གི་རེད་པ། ཡང་དེ་གོ་བ་ད་ང་ཚ། ཡ་ཡ་ཡ། བློ་མཐུན་ཚེ་སྐྱབས་ལགས། ཁྱེད་རང་ཀོང་ཀོ་ཐེ་དུས་གནས་ཚུལ་ར་ཁས་བླངས་མ་སོང་ཨ། ཀོང་ཀོ། ཀོང་ཀོ་གནས་ཚུལ་ཁས་བླངས་མ་སོང་། དེ་ལས་ཚེ་གནས་ཚུལ་བླངས་སོང་། ཨོ། ཅོ་རང་གི་དངུལ་ཡར་རག་སོང་། ཅོ་རང་གི་དངུལ་ཡར་ནི་སྐྱིད་པོ་མེད་བསྟན་གྱི་རུ་ནི། དངུལ་ངས་ཡར་བ་རེད། རང་གི་ཡོད་དགོས་རེད། མ་ཆོག་པ་ལ་ལྟོས་དང་། རང་གི་ག་ས་ག་ལ་དངུལ་ཡར་ད་ཟེར་ལབ་བྱས་ཆེ་ཆེ་ན་བཏང་འདུག་པ་རེད། སུ་རང་རྒྱུགས་སུ་དོ། སུ་རྒྱུགས་སུ་དོ། ང་ཚོ་བོད། བློ་མཐུན་ཚེ་སྐྱབས་རང་གིས་སོ་སོའི་གྲོགས་པོ་དང་གྲོགས་མོ་ཡང་ཅི་འདྲའི་སྒུག་བྱས་དངུལ་སྒུག་ཤོག་ཟེར་ལབ་ཤག་གྲོགས་པོ་གྲོགས་མོ་ཞིག་དང་ང་ཚོའི་དེ་མཚན་ཨ་ལས་སུ་མ་ཅོ། རེད། དཔེ་ལ་དཔེ་ལ་དཔེ་ལ། ལྟོས་དང་། ངས། ངས། ཁྱེད་ཀྱིས་ངས་ཅི། ཡ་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 ཡ། དཔེ་ལ་དཔེ་ལ་དཔེ་ལ། རླུང་ག་འདྲས་མི་འདུག་རང་གི་གྲོགས་པོ་གྲོགས་མོ་ང་ཚོའི་དེ་ན་མཚན་ཨ་ལས་སོང་། འདི་ལབ་ཚར། རེད། ཨོ། ལས་ལབ་ཚར་བ། ཅ་ལག་མང་ཤོས་ཡོད་ཤག་འདི་ཉོ་ཆ་ཁ་ཆེ་རེད། རེད། ཆ་རེ་ཡོད་རེད་པས། ད་གི་རང་དེ་ཚེ་སྐྱབས་དེ་ཡ་ཡོད། ཚེ་སྐྱབས། ག་རང་ག་རང་ག་ཁ་རང་ས་དངུལ་རྫོགས་དངུལ་སྐུར་ད་ཟེར། ང་ཡ་ཅིན་ཅིན་ལ་སྒོར་མོ་200་ཙམ་སྐུར་ཟེར་གི་ཟེར། ཁྱེད་དངུལ་ཡར་བཞག་ཟེར། ཨོ། ཅོ། ཅོ་རང་གིས་སོ་སོའི་གྲོགས་པོ་གྲོགས་མོ་དངུལ་གཡར་ཡ་དེ་སོ་སོའི་སྒེར་གྱི་དོན་དག་རེད། རེད། ད་ཡིན་ནའི་ཉེན་རྟོག་པ་ཅིག་གིས་མི་ལ་དངུལ་གཡར་དུས་དེ་མོ་འདུག་ག་ཨ་ཅོ། དེ་བཟང་གོ་ཆེ། དངོས་གནས། སུས་སུ་དང་ངས་དངུལ་གཡར་གྱི། ཁྱེད་ཀྱིས་ང་ཡིད་ཆེས་བྱོས་མ་རེད་ནི། ཡིད་ཆེས། ཨོ། རང་གིས་ང་ཉི་མ་ལབ་མྱོང་ཡོད་པ། གྲོགས་པོ་གྲོགས་མོའི་རྩ་ནས་དངུལ་གཡར་བྱས་སྐྱིན་པ་མ་སྤྲད་པ་ཡིན་ན་ཁབ་ལུད་རྒྱབ་དང་གཅིག་པ་རེད། རེད། ཚེ་སྐྱབས། ཁྱེད་གཉིས་ག་རེ་མ། རང་ག་ཚོད། དངུལ་དགོས་དངུལ་དགོས་ལ་ཁ་བ་རྒྱབ་ན་ལེན་མི་འདུག་ག་ནས་ག་ཤེས་སོང་། དྲིན་ཆེན་ཨ་ད། ཁྱེད་ཚོ་ཟ་རྒྱུ། ཡ་ད། ཡིད་ཆེས་སོང་ཨེ། ཡིད་ཆེས་ཡིད་ཆེས། ངའི་ཁ་པར་ཉིན་གཉིས་ཏག་ཏག་གློག་མེད། གློག་སྒུལ་འཕྲུལ་དེ་ནང་ལས་ཤག་ ད་ང་དག་པ་ཞིག་རྒྱག་སོང་། ད་འདི་ཡིན་པ་རེད། བསྟན་པ་ལོ་ལེ་སེ། ལྟོ་ཆས་ན། ཏ་སྣུམ། ཏ་སྣུམ། སྤགས་ཀའི་སྣུམ། ལོ། སྤགས་ཀའི་སྣུམ་འདི་སྐྲར་བྱུགས་ན། སྐྲ་ཞིབ་ཅིག་སྐྱེ་གོ་སོང་། ཨ་ཙི་རྒན་ལགས། ཨོ། ཁྱོད་རང་སེམས་ནང་ལོགས་ལ་ང་སྐྱོ་པོ་དེ་འདྲ་ཡོད་རེད་བསམ་བསམ་མ་བྱུང་ཨ། ཨ་ཙི། གྲོགས་པོ། མི་ཉེན་རྟོག་ཚོ་ཡོད་རེད་པ། ང་རང་ཚོ་ཉེན་རྟོག་པ་ལ་ད་ཁ་བསླུས་རྒྱག་པ་རེད་བསམ་བསམ་མ་བྱུང་། ཡ། ཁྲིམས་འཛིན་རྐུན་མ་རྐུན་རྒྱག་རེད་མ་རེད། རེད། ཁྲིམས་འཛིན་ཁང་ལ་ཉེན་རྟོག་པའི་ཉེན་རྟོག་མ་རེད་ཟེར་བྲིས་པས། མགོ་དེ་ག་ཙམ་གྱིས་སྟོང་པོ་སྟོང་རྒྱག་རེད། ཨ་ཙི། ཚེ་སྐྱབས་ལགས་ངའི་སེམས་ནང་ལོ། སེམས་པ་བཟང་པོ། ལས་ཀ་ཁུར་པོ། སྤྱང་གྲུང་དོད་པོ། ཁྲམ་པ་ཚ་པོ། ཡང་སྣ་ཁུག་ཆེ། མིང་འདུག་དེ་མི་ད་ག་རེ་རེད། ཚེ་སྐྱབས། རང་ཉེས་དོན་ཉེན་རྟོག་རུ་ཁག་ཕྱིན་རྗེས་གནས་ཚུལ་འདི་གསལ་བཤད་ཅིག་ཞུ་ཨ། རེད་ཟེར། ད་ཡིན་ནའི་དེའི་གློག་འཕྲིན་ཐོག་གི་གཡོ་ཐབས་གྱོད་གཞི་དེ་འདྲ་ཡིན་ཙང་རྩད་གཅོད་བྱེད་པ་ཁག་ཆེན་པོ་ཡོད། མི་ཉེན་རྟོག་ཚོ་ཁྱེད་ཚོ་རྒྱབ་པ་སོང་རེད། སོ་ཁྱོད། ཝེ། ག་པར་རྙེད་མ་ད། ག་པར་མ་ཟེར་རེད་ཆོག་ཨ་བྱས་ན་སྦ་ཁུག་རྙེད་མ་འགྲོ། སྦ་ཁུག་མ་རེད། ཨ་ད་ག་རེ་ཝེ། ཁོ་ཚོ། གལ་སྲིད་མི་ཝེ་ཁྲིམས་འགལ་གྱོད་གཞི་ཝེ། ཡིན་མི་ངན་ཚང་མ། ར་ཏག་ཟིན་བཞག་ཨེ། ཨོ། ཚང་མ། དངོས་གནས་གྲོགས་པོ་ཆུང་མ། ཡུལ་དེའི་འབྲེལ་ཚད་བྱས་དཀའ་པོ་ཞུ་ཞོར་ད། མགྱོགས་པོ་བྱུང་ཨ། ངས་ལ་མགྱོགས་པོ་བྱུང་། མི་ཁྲི་གཅིག་དང་ལྷག་ཙམ་གོ་ཐེབས་ཆགས་ས། ཉེན་རྟོག་པས་ཁྲིམས་འདུག་དངུལ་ཁང་ག་ག་ལ་ཨང་ཀི་སི་མེད། ཨོ་དེ་བལྟས་བྱས་དངུལ་ཁང་ཁུར་ནས་ཁུར་ཐུབ་པར་བརྗོད་འདྲ། མི་མང་པོ་མགོ་སྐོར་དང་ཁ་བསླུས་རྒྱག་འཛིན་ཁུངས་དོན་གོ་ཆོད། དེ་ལ་ད་ལྟ་འདི་མི་འདུག་པས། གློག་འཕྲིན་ཐོག་གི་གྱོད་གཞི་དེ་འདྲ་འདུག་པས། འདི་མང་ཚོགས་ལ་བརྒྱུད་བསྒྲགས་བྱ་གལ་ཆེན་པོ་འདུག་པ། བྱས་ཙང་སེམས་ཉིད་སྒྲོལ་མ་གཉིས་ཀས་ཡིན་པ་ཁྱི་དེ་ཡིན་ད། ཨ་ལས་ནི། དངོས་གནས་ཡག་པོ་བྱུང་ཤག་ཁྱེད་རང་གཉིས། ད་ལྟ་འདི་ལ་འདིའི་གྲས་མང་ཚོགས་བརྒྱུད་བསྒྲགས་བྱེད་དགོས་ད། རྒན་ལགས་དེ་སྲིད་ད་འདི་ལྟར་ནང་དོན་ཚོགས་ཞུ་ཁུལ། ཨོ་ཡ། ད་རྒྱ་ཡིག་མེད་པས། རྒྱ་ཡིག་ཡོད་ད་རྒན་ལགས་དེ། དེའི་བོད་ཡིག་གཉིས་ཆ། ཨོ་ད་ཡག་པོ་བྱུང་ཤག་ཨོ་རེད་ཤག་རེད་ཤག་ཞུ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 ། བརྙན་འཕྲིན་ནང་ལོགས་ཀྱི་ཡ་ལ་ཡ་མི་ཁ་ཤས་ལ་ཡ་སྒོར་མོ་ཁྲི་བཅུ་གྲངས་ཁུར་མགོ་སྐོར་ཐེབས་ཤག་ཟེར་བ། ཨོ་ཁྲི་བཅུ་གྲངས། ཨོ། ད་ས་འོག་ཆུ་དཀའ་ལས་ག་ཚོད་མེད་ཤག་ལྟ་བ་ནང་ལ་ཡ་ཉེན་རྟོག་པ། ཨོ་དེ་ནས་ཁྲིམས་ཁང་མི། དེ་ནས་དངུལ་ཁང་མི་ཡིན་ཟེར་བྱས་ག་ས་ག་ཁ་བསླུས་རྒྱག་ཡ་ཅིག་འདི་ག་ཚད་རེད། ལོ་ཐ་མ་ཁ་ཅིག་དུས་དང་སྤུ་གུ་ཐག་རིང་པོ་ཡོད་རྒྱུ་དེ་ཚོ་ཡ། སྤུ་གུ་ན་ཤག་སི་ལེ་མི་ཀུ་ཤུ་བྱས། དེ་ནས་མགོ་སྐོར་ཐེབས་མཁན་མགྱོགས་འདུག་པ། བྱས་ཙང་ད་དུང་ཁྱེད་སྒུག་བྱས་ག་ས་ཁ་པར་ནང་དངུལ་བླུགས་དང་། ད་དུང་ཤོག་ཆག་ཀུ་ཤུ་ཡིན་ན་ཅི། འོ་རེད་ཤག་འོ་དོ། ཁ་པར་ཐེངས་མ་གཅིག་བརྒྱབ་མ་བཞག་མཁན་ཞིག་མི་འདུག་གས། འོ་དེ་རྫུན་མ་རེད་ཤག་འོ་བྱས་པས་རྒན་ལགས། འོ་དོ་ལས་ཁུངས་ཀྱི་འགོ་ཁྲིད་ཡིན་ཁ་པར་རྒྱབ་མཁན་ཞིག་མི་འདུག་གས། འོ་དེ་རྫུན་མ་རེད་འདུག་ག་ང་གང་ག་དེའི་གྲས་ཐབས་ཤེས་48་ཏག་ཏག་འདུག་རེད། དེ་གང་འདུག་ལ་རེད། དེའི་ངང་ལས་འདུག་ག་དེ། སྤྱི་ཚོགས་སུ་འཕེལ་རྒྱས་ཡོད་དུས་ཙང་ནས་བདེ་འཇམ་དུས་ཙང་ནས་ཐབས་ཤེས་སྣ་མང་ཙམ་བཏོན། ག་འདྲས་སེ་ཡོང་ནས་ཟེར་ཉེས་པ་བསགས་དགོས་རེད་པ། བྱས་ཙང་ད་རང་ཉེན་རྟོག་པ་ཆ་བཞག་ནས་ལས་བསམ་བློ་འགྱུར་ལྡོག་བཏང་རྗེས། དེ་བས་ཀྱང་བྱ་ཐབས་གསར་པ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་འདུག་པ། དངོས་གནས་རེད་ཤག་རྒན་ལགས། ད་ང་རང་ནས་བསམ་བློ་འགྱུར་ལྡོག་ཅིག་བཏང་། སང་ཉིན་ནས་དངུལ་ཁང་ག་སྐོར་ཁྱིམ་ནས། འོ་ཡ། ནང་གི་འཕྲུལ་དེའི་ནང་བླུགས་སྒོ་ལྕགས་དེ་གས་བརྒྱབ། ངས་ཁྲམ་པ་དེ་གས་མིག་ཆུ་གཅོག་ག་བཟོ་ཡིན། ངས་ཁྲམ་པ་དེ་མིག་ཆུ་སྐོར་གཅོག་ག་བཟོ་ཡིན། སྤུ་གུ་སྨན་ཁང་ལས་ཤག་དངུལ་སྐོར་སྤུ་སྲིད་ཟེར། ལས་ཡང་ཁྲི་ལ་རྒྱབ་སྲིད། མདོ་དང་བྱམས་བརྩེ་བཀྲ་ཤིས། བཀྲ་ཤིས་ས། ད་འོ་ན་ལ་རྒྱབ་ས། ཅོ་ཅང་མ་ཡི་ཐོག་སོ་མི་འདུག་